ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གཟིགས་མཁན་རྣམ་པ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། ཨ་མི་རི་ཀའི་རྒྱལ་ཡོངས་སུ་ལོ་ལྟར་སྤྱི་ཟླ་9པའི་བདུན་ཕྲག་དང་པོ་གི་རེས་གཟའ་ཟླ་བ་ནམ་ཡིན་ལ། ངལ་རྩོལ་མི་མང་གི་མཛད་རྗེས་དང་ངལ་རྩོལ་མི་མང་གི་ལས་འགུལ་ལ་ཆེ་བསྟོད་ཀྱི་ཆེད་དུ། ལས་ཁུངས་ཚང་མ་གུང་སེང་བཏང་ནས་ངལ་རྩོལ་པའི་ཉིན་མོ་སྲུང་བརྩི་ཞུས་ཡོད་པ་རེད། དུས་སྐབས་འདི་དང་བསྟུན་ནས་དེ་རིང་གི་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ནང་ལ། ཨ་རིའི་ནང་གི་ངལ་རྩོལ་མི་མང་གི་ཉིན་མོ་དང་ངལ་རྩོལ་མི་མང་གི་ལས་འགུལ་སྐོར་ལ་བགྲོ་གླེང་གི་དམིགས་བསལ་གྱི་ལས་རིམ་ཞིག་གོ་སྒྲིག་ཞུ་རྒྱུ་ཡིན། དེ་རིང་ང་ཚོ་སྐུ་མགྲོན་ན་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་འགན་འཛིན་བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་གྱི་ཨ་མེ་རི་ཀའི་མི་ནི་སོ་ཊ་མངའ་སྡེ་ནས་འཇིགས་མེད་ཨོ་རྒྱན་ལགས་སི་ཀེབ་བརྒྱུད་ནས་བགྲོ་གླེང་ནང་ལ་ཞུགས་ཀྱི་ཡོད། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལགས་ནི། བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་ཤེས་བྱ་གསར་ཤོག་གསར་འཛུགས་གནང་མཁན་དང་། ད་ག་ནང་བཞིན་བཙན་བྱོལ་བོད་གཞུང་གི་ཨ་རིའི་སྐུ་ཚབ་དོན་གཅོད་གནང་མྱོང་ཡོད་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གསར་འཛུགས་གནང་མཁན་ཡང་རེད། དེ་ནས་བཙན་བྱོལ་བོད་གཞུང་གི་བཀའ་བློན་ཁྲི་པ་སོགས་ཀྱི་ལས་ཁུར་མང་བོ་ཞིག་གནང་ཡོད་པ་རེད། འཇིགས་མེད་ཨོ་རྒྱན་ལགས་ཡིན་ན་རྒྱ་གར་དུ་སྐྱེས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཁྲོད་དུ་འཚར་ལོངས་བྱུང་བ་དང་། 2001གི་ལོ་ཨ་རི་ལ་ཕེབས་ཡོད་པ་རེད་ལ། དེང་སྐབས་ཡིན་ན། SEIUཞེས་པའི་མི་ནི་སོ་ཊ་མངའ་སྡེ་ནང་ཡོད་པའི་ངལ་རྩོལ་པ་ས་ཡ་2050000ལྷག་གི་ཐོབ་ཐང་སྲུང་སྐྱོབ་དང་བདེ་སྡུག་ལ་ལྟ་རྟོག་བྱེད་མཁན་སྒྲིག་འཛུགས་ཤིག་གི་འཕྲོད་བསྟེན་སྡེ་ཚན་གྱི་འགན་འཛིན་གཞོན་པ་གི་ཕྱག་ལས་གནང་བཞིན་ཡོད་པ་རེད། ཨ་རིའི་ངལ་རྩོལ་པའི་སྒྲིག་འཛུགས་ཀྱི་ལས་ཀའི་གོ་གནས་འདི་འདྲ་ཞིག་ལ་བོད་རིགས་ཤིག་ཕེབས་པ་ཐེངས་དང་པོ་རེད་ད། ཨེ་ཤི་ཡ་གི་མི་རིགས་ཤིག་ཕེབས་པ་ཡང་གསུམ་པ་དེ་རེད་འདུག་དེ་རིང་གི་དངོས་གཞི་གི་བགྲོ་གླེང་འགོ་འཛུགས་མ་ཞུས་པའི་སྔོན་ན། ངལ་རྩོལ་པའི་ཉིན་མོ་དུས་ཚོད་སྲུང་བརྩི་བྱེད་བཞིན་ཡོད་པའི་སྐོར་ལ། ལྕགས་མོ་མཚོ་གིས་གནས་ཚུལ་ཕྱོགས་བསྒྲིགས་ཞུས་པ་ཞིག་ལ་གསན་གཟིགས་གནང་རོགས། ཨ་མི་རི་ཀའི་ངལ་རྩོལ་དུས་ཆེན་ནི་ལོ་རེའི་སྤྱི་ཟླ་9པ་གི་རེས་གཟའ་ཟླ་བ་དང་པོར་དེ་གཏན་འཁེལ་བྱས་ཡོད་པའི་དེ་རིང་གི་རེས་གཟའ་ཟླ་བའི་ཉིན་མོ་འདི་ཡིན་ན། ཨ་མི་རི་ཀའི་ནམ་རྒྱུན་གཞུང་གི་ཁྲིམས་ནང་གཏན་འཁེལ་བྱས་པའི་ཉིན་མོ་དེ་ཡིན་ཞིང་། ཉིན་འདིར་ལས་བཟོ་བ་ཚོས་དཔལ་འབྱོར་དང་སྤྱི་ཚོགས་ལ་ལེགས་སྐྱེས་བཞག་པར་རྟེན་འབྲེལ་ཞུ་གི་ཡོད་པ་མ་ཟད། ཨ་རིའི་མི་རྣམས་ལ་ཆ་མཚོན་ན། དུས་ཆེན་འདི་ནི་དབྱར་ཁ་མཇུག་སྒྲིལ་བའི་མཚོན་རྟགས་ཤིག་ལ་ཡང་འགྲོ་གི་ཡོད། དེ་དང་མཉམ་དུ་མི་རྣམས་ཀྱིས་རྔམ་སྟོན་ཁྲོམ་སྐོར་དང་གཉེན་ཉེ་གྲོགས་པོ་ལྷན་འཛོམས་ཀྱིས་དགའ་སྐྱིད་ལ་རོལ་ཏེ། མཉམ་དུ་ཤ་ཧྲག་རྒྱག་པ། ཨ་རག་འཐུང་བ། བྲོ་འཁྲབ་པ། དགོང་མོར་ད་རུང་ཤོག་སྦག་བཀབ་པ་སོགས་ཀྱི་ལམ་ནས་ངལ་རྩོལ་བའི་དུས་ཆེན་ལ་རྟེན་འབྲེལ་ཞུ་སྲོལ་ཡོད་ལ། འདི་ནི་ཨ་རི་བ་ཚོས་དབྱར་ཁ་མཇུག་སྒྲིལ་བའི་གཟའ་མཇུག་ཉིན་གསུམ་གྱི་གུང་སེང་གི་དུས་ཚོད་ཀྱང་ཡིན། སྤྱིར་བཏང་འཛམ་གླིང་ཐོག་ཧྥ་རན་སི་དང་སུད་སི་སོགས་ཐེ་བའི་རྒྱལ་ཁབ་མང་བོ་ཞིག་གིས་5.1རྒྱལ་སྤྱིའི་ངལ་རྩོལ་དུས་ཆེན་ཞེས་པ་རོལ་བཞིན་ཡོད་པས། དེས་ན་ཨ་རི་དང་ཁེ་ན་ཌ། ནིའུ་ཛི་ལན། ཨོ་སི་ཁྲི་ལི་ཡ་སོགས་རྒྱལ་ཁབ་ཉུང་ཤས་ཤིག་ལ་རང་རང་སོ་སོའི་དམིགས་བསལ་གྱི་ངལ་རྩོལ་དུས་ཆེན་ཞིག་ཡོང་དོན་འདི་ཅི་ཡིན་ནམ་ཞེ་ན། སྤྱི་ལོ་1982ལོའི་སྤྱི་ཟླ་9པའི་ཚེས་4ཉིན། ཨ་རིའི་ནིའུ་ཡོག་གྲོང་ཁྱེར་གྱི་ལས་བཟོ་བའི་འགོ་ཁྲིད་ཕི་ཊར་མེ་ཇར་ནས་གྲོས་གཞི་བཏོན་ཏེ། ནིའུ་ཡོག་གི་ལས་བཟོ་བའི་སྐྱིད་སྡུག་ཚོགས་པ་ཡོངས་རྫོགས་རྩ་འཛུགས་བྱས་ནས། ཉིན་འདིར་གཞི་རྒྱ་ཆེ་བའི་རྔམ་སྟོན་ཁྲོམ་སྐོར་བྱས་ཏེ། བཟོ་གྲྭའི་མ་རྩ་འཇོག་མཁན་གྱི་ཕྱོགས་ལ་ལས་ཀའི་ཆ་རྐྱེན་ཇེ་ལེགས་སུ་གཏོང་དགོས་པའི་བླང་བྱ་བཏོན་པ་མ་ཟད། དུས་མཚུངས་སུ་ནིའུ་ཡོག་གྲོང་ཁྱེར་གྱི་མི་མང་ཚོར་ལས་བཟོ་བ་རྣམས་ཀྱི་ནུས་སྟོབས་དང་མཐུན་སྒྲིལ་གྱི་དགོངས་དོན་ཡང་གསལ་བོར་མངོན་ཡོད་པ་རེད། ཉིན་འདིར་ནིའུ་ཡོག་གི་ལས་བཟོ་བ་མི་གྲངས་ཁྲི་2ལྷག་རྔམ་སྟོན་ཁྲོམ་སྐོར་ནང་ཞུགས་ནས། ཁོང་ཚོས་ངལ་རྩོལ་གྱི་ཡོད་ཚད་གསར་གཏོད་བྱས་པ་ཞེས་པའི་འཕྲེད་དར་བཟུང་ནས། ཆུ་ཚོད་8རིང་ལས་ཀ་བྱེད་པ་དང་། ཆུ་ཚོད་8རིང་གཉིད་དགོས། ཆུ་ཚོད་8ལ་ངལ་གསོ་རོལ་རྩེད་གནང་དགོས་ཞེས་འབོད་ཚིག་སྒྲོག་ནས། ནིའུ་ཡོག་གྲོང་ཁྱེར་གྱི་དཀྱིལ་ནས་སྦོ་ཌི་ཝེའི་ཁྲོམ་སྲང་ཆེན་མོའི་བར་བསྐྱོད་ཡོད་པ་རེད། དེའི་རྗེས་ནས་ནིའུ་ཡོག་གྲོང་ཁྱེར་གྱི་ལས་བཟོ་བ་རྣམས་ཀྱིས་ལོ་རེ་གི་སྤྱི་ཟླ་9པའི་ཟླ་འགོར་ངལ་རྩོལ་བའི་བདེ་སྡུག་གི་ཆེད་དུ། རྔམ་སྟོན་ཁྲོམ་སྐོར་བྱེད་བཞིན་པ་མ་ཟད། ཨ་རིའི་ནང་གི་གྲོང་ཁྱེར་གཞན་པ་ནས་ཀྱང་ངལ་རྩོལ་བའི་སྒྲིག་འཛུགས་རྩ་འཛུགས་བྱས་ཏེ། དེར་གཅིག་རྗེས་གཉིས་མཐུད་ཀྱིས་མིག་དཔེ་ལྟ་བཞིན་ཡོད། སྤྱི་ལོ་1887ལོར་ཨོ་ཧ་ཡོ་མངའ་སྡེ་གི་དུས་ཆེན་འདི་སྲུང་བརྩི་བྱས་པའི་མངའ་སྡེ་ཐོག་མ་དེར་གྱུར་བ་དང་། སྤྱི་ལོ་1994ལོར་ཨ་རིའི་གྲོས་ཚོགས་ཀྱིས་འོས་ཤོག་འཕངས་པ་བརྒྱུད་ནས། ལོ་རེ་གི་སྤྱི་ཟླ་9པའི་རེས་གཟའ་ཟླ་བ་དང་པོ་དེ་ཨ་རིའི་རྒྱལ་ཡོངས་ཀྱི་ངལ་རྩོལ་དུས་ཆེན་དུ་གཏན་འཁེལ་བྱས་པ་དང་། སྐབས་དེའི་ཨ་རིའི་སྲིད་འཛིན་གྷི་རོ་ཝར་ཁི་ལེ་ཝི་ལན་ཌི་གི་མཚན་རྟགས་བཀོད་ལས་དང་ཁྲིམས་སུ་གྱུར་ནས། དངོས་སུ་ཨ་རིའི་མནའ་འབྲེལ་གཞུང་གིས་གཏན་འཁེལ་བྱས་པའི་གུང་སེང་གི་ཉིན་མོའི་གྲས་སུ་བཞག་ཨ་རིའི་མི་མང་ནས་ངལ་རྩོལ་བའི་དུས་ཆེན་འདིར་རྟེན་འབྲེལ་དང་སྲུང་བརྩི་བྱས་ནས་མི་ལོ་100ལྷག་གི་ལོ་རྒྱུས་ཡོད་ལ། འདས་པའི་ལོ་100ལྷག་གི་རིང་ཨ་རིའི་ནང་ངལ་རྩོལ་ལས་བཟོ་བའི་ཁེ་དབང་ལ་སྲུང་སྐྱོབ་ཐད་ཡར་རྒྱས་བརྒྱུད་ནས། ད་ལྟ་ཧ་ཅང་འཐུས་ཚང་དུ་གྱུར་ནས། ད་ལྟ་ཨ་མི་རི་ཀ་གི་མི་རྣམས་ལ་མཚོན་ན། དུས་ཆེན་འདི་ཁྲོམ་གཞུང་དུ་སོང་ནས་རྔམ་སྟོན་ཁྲོམ་སྐོར་དང་ཁེ་དབང་རྩོད་ལེན་གྱི་དུས་ནས་བརྒལ་ཞིང་། དུས་ཆེན་འདི་ནི་ཨ་རིའི་མི་རྣམས་ཀྱིས་བསྟུད་མར་ཉིན་གྲངས་གསུམ་གྱི་རིང་ང་གུང་སེང་བྱས་ད་དང་ལྷོད་ལྷོད་ཀྱིས་རང་དབང་གི་འཚོ་བར་རོལ་བ་དང་། དབྱར་ཁ་མཇུག་སྒྲིལ་བའི་མཚོན་རྟགས་ཀྱི་སྲོལ་རྒྱུན་གྱི་དུས་ཆེན་ཞིག་ཏུ་གྱུར་ཡོད་པ་རེད། དེ་མིན་དེང་སྐབས་རྒྱལ་སྤྱིའི་སྟེང་རྒྱལ་ཁབ་མང་བོ་ཞིག་གིས་སྲུང་བརྩི་བྱེད་བཞིན་པའི་5.1ངལ་རྩོལ་དུས་ཆེན་འདི་ཡིན་ན། ཐོག་མ་སྤྱི་ལོ་1888ལོར་ཨ་རིའི་ངལ་རྩོལ་ལས་བཟོ་བའི་མནའ་འབྲེལ་ཚོགས་པའི་དབུ་ཁྲིད་ས་མིག་གོམ་པར་སི་ནས་འབོད་སྐུལ་བྱས་ཏེ། སྤྱི་ཟླ་5་པ་གི་ཚེས་1་ཉིན་ལས་ཀ་མཚམས་འཇོག་གི་ངོ་རྒོལ་བྱས་ནས། དུས་ཚོད་8་ཀྱི་རིང་ལས་ཀའི་དུས་ཚོད་སྐུལ་སྤེལ་བྱས་པ་དང་། རྗེས་སུ་ནུབ་རྒྱ་མཚོ་ཆེན་པོའི་ཕ་རོལ་གྱི་ཧྥ་རན་སི་སོགས་ནས་རྒྱབ་སྐྱོར་གྱིས་རྒྱལ་སྤྱིའི་51་ངལ་རྩོལ་དུས་ཆེན་གྱི་ཡོང་ཁུངས་དེ་ཡིན་ན་ཡང་། ཨ་མི་རི་ཀའི་སྲིད་འཛིན་ཁི་ལེ་ཝི་ལན་ཌི་དང་ལས་བཟོ་བའི་དབུ་ཁྲིད་དགོན་པར་ཟིན་ནས། ལས་བཟོ་བའི་ལས་འགུལ་དེ་གུང་ཁྲན་རིང་ལུགས་དང་སྲིད་གཞུང་སྣང་མེད་རིང་ལུགས་དང་ཁ་ཁར་དབྱེ་ཆེད། ཨ་རིའི་ངལ་རྩོལ་དུས་ཆེན་དེ་ལོ་རེ་གི་སྤྱི་ཟླ་9་པའི་རེས་གཟའ་ཟླ་བ་དང་པོར་དེར་གཏན་འཁེལ་གནང་བ་རེད། དེ་རིང་ང་ཚོ་ལས་རིམ་འདིའི་ནང་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་འགན་འཛིན་བསྟན་འཛིན་རྣམ་རྒྱལ་ལགས་དང་། ད་ག་ནང་བཞིན་མི་ནི་སོ་ཊ་ནས་འཇིགས་མེད་ཨོ་རྒྱན་ལགས། རྣམ་པ་གཉིས་ཀ་ཕེབས་པ་ལ་ཐུགས་རྗེ་ཆེ། ལགས་སོ། བསྟན་འཛིན་ལགས། ད་ལྟ་ད་ཨ་མི་རི་ཀའི་ངལ་རྩོལ་པའི་ཉིན་མོ་དེ་ཡིན་ན། སྤྱི་ཟླ་9་པའི་བདུན་ཕྲག་དང་པོ་གི་གཟའ་ཟླ་བ་དེ་ཡིན་ན་ག་དུས་ཡིན་ན་སྲུང་བརྩི་ཞུ་གི་ཡོད་རེད། ད་ཨ་མི་རི་ཀ་ལོ་རྒྱུས་ཕར་ཞིག་ལྟ་དུས་སྒང་ལ་ངལ་རྩོལ་པའི་གི་ཅིག་ཉིན་མོ་དང་ངལ་རྩོལ་པ་གི་ལས་འགུལ་འདི་གལ་ཆེན་པོ་ཅིག་བརྩི་གི་འདུག་ད་ངལ་རྩོལ་མི་མང་གི་ཐོབ་ཐང་རྩོད་ལེན་བྱེད་ཡ་དེ་ད་ལོ་བརྒྱ་ཕྲག་ལྷག་གི་ལོ་རྒྱུས་འདུག་བ། ལགས་རེད། འདི་གི་ལོ་རྒྱུས་རྒྱབ་ལྗོངས་དེ་ག་འདྲ་ཞིག་ཡིན་ན། ད་རྒྱབ་ལྗོངས་དེ་འདི་མེད་འགྲོ། ཨ་མི་རི་ཀའི་རྒྱལ་ཁབ་དེ་ད་ཆགས་ནས་ལོ་200་ལྷག་འགྲོ་གི་ཡོད་མ་རེད། ཨ་ནི་ལོ་100་སྔོན་ནས་ཨ་མི་རི་ཀའི་གྲོང་ཁྱེར་དེ་ཚོ་ཆེ་རུ་ཕྱིན། ད་དཔལ་འབྱོར་དང་འཛུགས་སྐྲུན་ཆེ་རུ་འགྲོ་དུས་རང་བཞིན་གྱིས་གྲོང་ཁྱེར་ཆེ་ཁག་དེ་ཚོའི་ནང་ལ་ཨ་ནི་ལས་རིགས་འདྲ་མི་འདྲའི་སྐྱིད་སྡུག་དེ་འདྲ་ཆགས་ཀྱི་ཡོད་པ་འདྲ། དཔེར་ན་ཤིང་བཟོ་བའི་སྐྱིད་སྡུག་དེ་མིན་ནི་ལྕགས་ཀྱི་ལས་ཀ་བྱེད་མཁན་སྐྱིད་སྡུག་ད་གནས་ཚུལ་འདིའི་སོར་དེ་འདྲ་བོད་ལ་སྔ་མོ་བྱུང་ཡོད་པ་རེད། ཁོ་སྐྱིད་སྡུག་དེ་ཚོའི་རིགས་དེ་ལས་གཞི་ཆེ་རུ་ཕྱིན། ཨ་ནི་རིམ་པས་རིམ་པས་ལས་རོགས་ལ་ཕར་ཚུར་རོགས་པ་བྱེད་ཡ། སྤྱི་པའི་ཐོབ་ཐང་རྩོད་ལེན་ཕྲན་བུ་ཕྲན་བུ་བྱེད་ཡ། ཨ་ནི་སྐྱིད་སྡུག་ནང་གི་སོ་སོའི་ལས་རོགས་ནང་མི་ཚོ་ལ་ལྟ་རྟོག་བྱེད་ཡ། དེ་འདྲས་ཀྱི་གཞི་རུ་ཞིག་ཐོག་ནས་ཨ་ནི་ཐོག་མ་ད་ངལ་རྩོལ་པའི་སྒྲིག་འཛུགས་ཟེར་ཡ་དེ་འགོ་ཚུགས་ཡ་དེ་འདྲས་བྱུང་། ལགས་སོ། འཇིགས་མེད་ཨོ་རྒྱན་ལགས། ད་ལྟ་བསྟན་འཛིན་ལགས་ཀྱིས་གསུངས་པ་ནང་བཞིན་གྱི་ད་རྩ་བའི་ཆ་ནས་ཅིག་ངལ་རྩོལ་མི་མང་གི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དེ་འདྲའི་སྒྲིག་འཛུགས་ཤིག་རེད། ཁྱེད་རང་ཡིན་ན་དམིགས་བསལ་གྱི་ད་སྒྲིག་འཛུགས་དེའི་ནང་ཕྱག་ལས་གནང་གི་ཡོད་རེད་བ། ཨ་ནི་ཅིག་ངལ་རྩོལ་མི་མང་གི་ལས་འགུལ་དང་ངལ་རྩོལ་མི་མང་གི་ཉིན་མོ་འདི་གལ་ཆེན་པོ་ག་འདྲ་ཞིག་ཆགས་ཡོད་རེད། འདི་ཨ་རིའི་ནང་ག་ཅིག་ཁོ་རང་ཚོ་གི་ཅིག་དམིགས་ཡུལ་གཙོ་བོ་དེ་ག་རེ་རེད། ལགས། ད་བསྟན་འཛིན་ལགས་ཀྱིས་ཞུས་པ་ནང་བཞིན་ད་ལོ་100་ཕྱིན་ཚར་བ་རེད། ཡིན་ནའི་ད་དང་ཤོས་དེ་ཨ་རི་མངའ་སྡེ་ཨོ་རི་གོན་ལ་1887་ལ་ཁོ་རང་ཚོ་དེ་ས་གནས་དེ་གི་མངའ་སྡེ་དེ་གི་གཞུང་གིས་ཁྲིམས་འདྲ་བོ་ཅིག་བཟོས་པ་རེད། ཡིན་ནའི་ད་འདི་འཛམ་གླིང་ཁག་ལ་ཅིག་ཨ་རི་ལ་ངོ་རྒོལ་བྱས་པ་དང་ཡུ་ནི་ཡན་ཐོག་ནས་ཁོ་རང་ཚོ་གི་ལས་འགུལ་སྤེལ་སྟངས་དེ་ད་ཆུ་ཚོད་8། ཉི་མ་གཅིག་ལ་ཆུ་ཚོད་8་ལས་ཀ་བྱེད་དགོས་ཡ་བྱས། བདུན་ཕྲག་གཅིག་ལ་ཆུ་ཚོད་40་ལས་ཀ་བྱེད་དགོས་ཡ་ཐོབ་ཐང་དེ་འདྲ་འདྲ་པོ། ཨ་ནི་འདྲ་མཉམ་ཐོག་ནས་ད་བོད་མི་ཡིན་པའི་ན་ཡི་སྤུ་གུ་ལས་ཀ་བྱེད་ཡ་མེད་པ་བྱས། འདི་མང་པོ་ཞེ་པོ་ཨ་རི་བོ་ལ་ཁྲིམས་གསར་པ་ཅིག་བཟོས་པ་རེད། འདི་སོང་ནས་ཨ་རི་གཞུང་གིས་ད་ལེ་བར་ཌེ་ལབ་མཁན་འདི་ཁས་ལེན་ཡ་འདི་འདི་འདྲ་ཆགས་བསྡད་རེད། ལགས་སོ། ད་གཉིས་པ་ལ་གཅིག་ནོ། གསུངས་གནང་དང་། གཅིག་ཞུས་པ་ཡིན་ན་ད་ཤུགས་ཆེ་ཨ་རི་ལ་ད་ལེ་བར་ཌེ་ཉིན་མོ་ནས་དབྱར་ཁ་རྫོགས་པ་ཁོ་རང་ཚོ་རྟེན་འབྲེལ་གཅིག་བྱས། སློབ་གྲྭ་མང་པོ་སྤུ་གུ་ཕར་ལོག་ནས་འགྲོ་ཡ་དེ་འདྲས་བྱས། ཨ་ནི་གཟའ་སྤེན་པ་ཉི་མ་དང་གཟའ་ཟླ་བ་ཉི་མ་གསུམ་གུང་སེང་ཡོད་རེད་པ། ནང་མི་ཁོང་ཚོ་གླིང་ག་བྱས། ད་ཨ་རི་ལ་སྐད་གྲགས་ཆགས་པོ་དེ་བར་བི་ཀིའུ་བྱས་ནས་ཤ་བཀྲག་བྱས་ནས་ཁོ་རང་ཚོ་སྐྱིད་པོ་བཏང་ཡ་ཉིན་མོ་དེ་འདྲས་གཅིག་ཆགས་བསྡད་ཡོད་རེད་ད་ས། རེད་རེད། ད་ལྟ་ཁྱེད་རང་གསུངས་པ་ནང་བཞིན་ཨ་རིའི་ནང་ནས་སྤྱིར་བཏང་གི་ཅིག་དབུས་གཞུང་གི་གུང་སེང་དེ་ཚོ་ལ་མཛད་སྒོ་ཆེན་པོ་མེད་པ་བྱས། མི་སོ་སོ་སྒེར་གྱི་ངང་ནས་ཅིག་སྐྱིད་པོ་བཏང་ཡ་དེ་འདྲས་ཅིག་རེད་འདུག་བ། ཨ་ནི་འཇིགས་མེད་ཨོ་རྒྱན་ལགས། རྩ་བའི་ཆ་ནས་རྒྱལ་སྤྱིའི་སྒང་ནས་ཡིན་ན་ཅིག་ངལ་རྩོལ་པའི་ཉིན་མོ་དེ་སྤྱི་ཟླ་5་པའི་ཚེས་1་དེ་སྲུང་བརྩི་བྱེད་ཀྱི་འདུག་བ། ཨ་ནི་ཨ་རིའི་ནང་ལ་སྤྱི་ཟླ་9་པ་ནང་ནས་བྱེད་ཀྱི་ཡོད་རེད། ཡང་སྤྱི་ཟླ་5་པ་ཚེས་1་དེ་ཡོང་སྟངས་དེ་ཡིན་ན་ཅིག་ཨ་རིའི་ནང་ནས་བྱུང་བ་དེ་འདྲས་ཅིག་ཡིན་ས་དེ་ག་འདྲས་ཡིན་ན། ལགས། ད་འདི་སྙན་པོ་ཞུ་བར་མདོར་བསྡུས་ཅིག་ཞུས་པས་ན། ད་རྒྱལ་སྤྱིའི་ངོས་ལ་སྤྱི་ཟླ་5་པའི་ཚེས་དང་པོ་འདི་ཁོ་རང་ཚོ་གི་ངོས་ལེན་བྱེད་དགོས་ཡ་དེ་སྔོན་མ་ཤི་ཀ་གོ་ལ་1896 སྤྱི་ཟླ་5་པའི་ཚེས་4་པའི་ཉིན་མོ་འདི་ལ་ཤི་ཀ་གོ་ཧེ་མར་ཀེཊ་ལབ་མཁན་ས་ཆ་ཅིག་ལ་ངོ་རྒོལ་ཆེན་པོ་ཞེ་པོ་ཅིག་བྱུང་བ་རེད། འདི་བུ་ལ་ད་ཁོ་རང་ཚོ་གཞུང་གི་དམག་མི་གིས་མི་མང་པོ་ཅིག་བསད། ད་ག་ནང་བཞིན་བོམ་གཡུག་རྙོག་དྲ་ཆེན་པོ་ཞེ་པོ་ཅིག་ཆགས་རེད། ཁོ་རང་ཚོ་གི་ད་ཞུ་ཡ་དེ་ཆུ་ཚོད་8་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཉི་མ་གཅིག་ལ་ཆུ་ཚོད་8་ལས་ཀ་བྱེད་ཡ། ད་འདི་ཁོ་རང་ཚོ་གི་དྲན་རྟེན་ཐོག་ནས་འཛམ་བུ་གླིང་ཁག་ལ་སྤྱི་ཟླ་5་པའི་ཚེས་1་ལ་མེ་ཌེ་བཟོ་དགོས་ལབ་ནས་ཁོ་རང་ཚོ་གི་ཐད་དེ་འདྲ་བཟོས་པ་རེད། ད་ཨ་རི་ལ་སྤྱི་ཟླ་9་པའི་ཚེས་5་ལ་གཟའ་ཟླ་བ་དང་པོ་དེ་ཡོད་དུས་ག་ལ་ཁོ་རང་ཚོ་གི་ཐབས་ཤེས་མང་པོ་ཞེ་པོ་ཅིག་བྱས་པ་རེད། སྤྱི་ཟླ་5་པའི་ཚེས་1་ལ་མེ་ཌེ་དེ། ཡིན་ནའི་ད་འདི་དུས་སྐབས་ལ་ཕ་གི་རེད། ད་World War དང་པོ་དམག་ཆེན་དང་པོ་ཡོད་དུས་སྐབས་ལ་ར་ཤི་ཡ་ངོས་ལ་Russian Revolution ཁོ་རང་ཚོ་ཆེན་པོ་ཞེ་པོ་ཅིག་ཆགས་དུས་སྐབས་ལ་ཨ་རི་གི་ཕྱི་རྒྱལ་ངོས་ལ་དམག་མི་དེ་ཚོས་མེ་ཏ་རིག་དང་པོ་དེ་American Day ལབ་ནས་བཟོ་དགོས་ཀྱི་འདུག་ལབ་ནས་ཁོ་རང་ཚོས་འབད་བརྩོན་ཞུས་ཡོད་རེད། འདི་ཉིན་མོ་འདི་ལ་ད་ཨ་རི་ཡིན་པ་ཅིག་སོ་སོ་སྤོབས་པ་ཡོད་པ་ཅིག་ལུང་པ་ལ་ཞེན་ཁོག་ཡོད་པ་ཅིག་ད་སོ་སོ་དམངས་གཙོ་དང་རང་དབང་འདིའི་ཐོག་ལ་American Day ལབ་ནས་བཟོ་དགོས་ཀྱི་འདུག་ཟེར་དུས་སྐབས་ལ། President སྲིད་འཛིན་Eisenhower གིས་May 1st དེ་Loyalty Day ལབ་ནས་བཟོས་རེད་ད་ལ། འདི་ཐོག་ནས་ཨ་རིའི་ཡུ་ནི་ཡན་དེ་ཚོས་May 1st དེ་ཕར་འགྱུར་བ་བཏང་མ་ཐུབ་པ་དེ་དོན་དག་འདི་ཆགས་བསྡད་རེད། ལགས་སོ་ལགས་སོ། བསྟན་འཛིན་ལགས། ད་ཨ་རིའི་ནང་གི་ཅིག་ངལ་རྩོལ་པའི་སྒྲིག་འཛུགས་ཟེར་ན་དེ་ལས་འགུལ་མང་པོ་ཅིག་སྤེལ་གྱི་ཡོད་རེད། ད་ཁོ་རང་ཚོ་གཙོ་བོ་དེ་ད་ངལ་རྩོལ་མི་མང་གི་ཐོབ་ཐང་དང་བདེ་སྡུག་ཟེར་ཡ་དེ་རེད། དངོས་གནས་ངལ་རྩོལ་མི་མང་གི་ལས་འགུལ་དེ་གི་ངལ་རྩོལ་མི་མང་ལ་ཕན་ག་འདྲ་ཞིག་ཐོགས་ཡོད་བསམ་གི། ད་འདི་རེད་པ། སྤྱིར་བཏང་ད་ལྟ་ངལ་རྩོལ་ཉི་མ་བྱས་བྱས་ཨ་ནི་ཚང་མས་སྲུང་བརྩི་བྱས། ངལ་རྩོལ་ཨ་མི་རི་ཀའི་ནང་ལ་ངལ་རྩོལ་བྱེད་མཁན་མི་མང་ལ་ད་གུས་བརྩི་ཆེན་པོ་དང་བརྩི་མཐོང་ཆེན་པོ་ཡོད་པའི་བསྟན་གྱི་ཡོད་པའི་ཁུལ་རེད། ཨ་ནི་སྟབས་བདེ་པོ་བྱས་བྱས་གཟའ་སྤེན་པ་ཉི་མ་གཅིག་ལ་འགྲོ་བཞག་དུས་གུང་སེང་རིང་པོ་བྱས་བྱས་བྱས་ད་སྣང་བ་སྐྱིད་པོ་རུ་ཆགས་བསྡད་པ་རེད། ཡིན་ནའི་རྒྱབ་ལྗོངས་ཀྱི་འདི་ད་ཅི་ད་ལྟ་འཇིགས་མེད་ལགས་རོབ་གསུངས་པ་ནང་བཞིན་རེད། ལོ་100་ཙམ་སྔོན་ལ་ངལ་རྩོལ་མི་མང་གི་ཐོབ་ཐང་རྩོད་ལེན་བྱས་བྱས། དཔེར་ན་སྔས་མ་ཡིན་ན་ཉི་མ་རེ་ལ་ཆུ་ཚོད་10་ཙམ་12་ཙམ་16་ཙམ་འདྲ་ལས་ཀ་བྱེད་དགོས་ཀྱི་ཡོད་པའི་གནས་ཚུལ་ཡོད་རེད། དེ་འདྲ་ཡིན་ཙང་ཉི་མ་རེ་ལ་ཆུ་ཚོད་8་ལ་ལས་ཀ་བྱེད་མི་དགོས་ཟེར། དེ་འདྲ་བྱས་བྱས་ཨ་ནི་ཤི་ཀ་གོ་ལ་རྙོག་དྲ་བྱུང་བ་འདི་དཔེར་ན་འདི་བསྟན་གྱི་ཡོད་རེད་པ། ད་ལྟའི་སྐབས་དེ་འདི་ཐོག་མར་ངོས་འཛིན་བྱེད་དུས་ད་གཞུང་དང་རྒྱལ་ཁབ་ཀྱི་སྒྲིག་འཛུགས་བཅས་རྙོག་དྲ་ཆེན་པོ་མ་ཡོང་ཡ་ཆེད་དུ་ཨ་ནི་ངལ་རྩོལ་མི་མང་ལ་ད་ཏོག་ཙམ་བསྟོད་ར་བཏང་ཨ་ནི་དགའ་ཡག་བཟོ་བཟོས་པ་རེད། མ་གཞི་ཐོག་མར་འདི་རྙོག་དྲ་འཇགས་ཡག་བཟོ་ཅིག་རེད། ཨ་ནི་ཡིན་ནའི་རིམ་པས་རིམ་པས་ངལ་རྩོལ་མི་མང་སྒྲིག་འཛུགས་དེ་ཚོ་ཡག་རུ་ཕྱིན་བྱས་ཨ་ནི་ཐོབ་ཐང་རྩོད་ཡག་གི་ལས་གཞི་མང་པོ་ཚུགས་པ་རེད་པ། ཁོ་འདི་རིམ་པས་འདི་དུས་ནས་བྱས་འགོ་བཙུགས། ད་དཔེར་ན་ཨ་མི་རི་ཀའི་ནང་ལ་དཔེར་ན་ཆུ་ཚོད་8་ལས་ལྷག་ག་ཉི་མ་རེར་ལས་ཀ་བྱེད་མ་ཆོག་ཡ། ཨ་ནི་ཆུ་ཚོད་8་འདིའི་ནང་ཁུལ་ལ་ངལ་གསོ་རྒྱབ་ཡག་གི་ཐོབ་ཐང་། ཁ་ལག་ཟ་ཡག་གི་ཐོབ་ཐང་། ཨ་ནི་ཆུ་ཚོད་8་བརྒལ་ན་ཨ་ནི་གླ་ཆ་ཐོལ་པ་སྤྲད་དགོས་ཀྱི་ཡོད་པ་སོགས་དེ་ཚོ་ཚང་མ་རིམ་པས་རིམ་པས་ད་ངལ་རྩོལ་ལས་འགུལ་བྱེད་མཁན་གྱི་སྒྲིག་འཛུགས་ཐོག་ནས་གྲུབ་འབྲས་ཐོན་པ་ཞིག་རེད་བསམ་གྱི་འདུག། ལགས་སོ་ལགས་སོ། འཇིགས་མེད་ལགས། ད་ལྟ་བསྟན་འཛིན་ལགས་གསུངས་པ་ནང་བཞིན་ད་ངལ་རྩོལ་པའི་སྒྲིག་འཛུགས་ཀྱི་ངོས་ནས་ལས་ཀ་མང་པོ་ཅིག་བྱས་ནས་ངལ་རྩོལ་མི་མང་ལ་ཕན་ཐོགས་ཡག་ལས་ཀ་མང་པོ་ཅིག་བྱུང་ཡོད་རེད། ཨ་ནི་ཁྱེད་རང་ཡིན་ན་ད་ལྟ་ཡིན་ན་ར་ད་ངལ་རྩོལ་པའི་ཐོབ་ཐང་གི་སྐོར་ལ་ལས་ཀ་བྱེད་མཁན་ཅིག་རེད། ཕྱག་ལས་གནང་མཁན་ཅིག། ཨ་ནི་ངལ་རྩོལ་མི་མང་ཚོ་ལ་ད་དཀའ་ངལ་ག་འདྲ་ཡོད་རེད། དེང་སང་ར་དཀའ་ངལ་དེ་བསྡད་ཀྱི་ཡོད་རེད། ད་སྤྱིར་བཏང་ཡིན་ན་ཨ་མི་རི་ཀ་ཟེར་ཡ་དེ་མ་རྩ་རིང་ལུགས་ཀྱི་རྒྱལ་ཁབ་ཅིག་ཡིན་ཟེར་ནས་ད་ཅིག་སྦྱིན་བདག་ཆེན་པོ་ར་བཟོ་གྲྭ་ཆེན་པོ་དེ་ཚོ་གི་སྦྱིན་བདག་དེ་ཚོ་གི་ཁེ་བཟང་ཆེན་པོ་བླངས་ཡ་ད་ངལ་རྩོལ་མི་མང་ང་ཅིག་ཕོག་ཐུག་མྱོང་བ་དེ་འདྲའི་གནས་ཚུལ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ལགས། ལགས། ད་བསྟན་འཛིན་ལགས་ཀྱིས་ཞུས་པ་ནང་བཞིན་ཨ་རིའི་གཞུང་ནས་སྔོན་མ་ཡིན་པ་ཡིན་ན་ཡུ་ནི་ཡན་སྟོབས་ཆེན་པོ་ཞེ་པོ་རེད་ཨ་རི་བ་ལ། དེ་སོང་ནས་ཡུ་ནི་ཡན་བཀག་ཡག་ཐོག་ལ་ཁྲིམས་མང་པོ་ཞེ་པོ་ཅིག་བཟོས་ཡོད་རེད། ཁྲིམས་གསར་པ་དེ་ཚོ། ད་ག་ལེ་ལ་1980་སྔོན་སྲིད་འཛིན་རེ་གན་རྗེས་ལ་ཡུ་ནི་ཡན་གྱི་སྟོབས་ཞེ་པོ་ག་རོ་བརླག་བརླག་དེ་ག་ལ་ཚོང་པ་དང་ཚོང་དེ་ཚོ་གི་སྟོབས་ཆེར་ཕྱིན། ཁོང་ཚོ་ལ་ཁྲིམས་ཡོད་མ་རེད་ད། དེ་སོང་ནས་ཁོང་ཚོས་ག་རེ་ལས་འགུལ་སྤེལ་བས་ན་མུ་མཐུད་ནས་བྱེད་ཡ་ཡོད་རེད། དེ་སོང་ནས་དེང་སང་ཡུ་ནི་ཡན་དགོས་ཡ་དེ་གཅིག་ནི། ང་རང་ཚོ་ད་ངས་ཞུས་པས་ན་ང་ཚོ་ཡུ་ནི་ཡན་གྱི་ཀོན་ཊེག་ལབ་ཀྱི་ར། ཁྲིམས་ཐོག་ནས་ང་རང་ཚོ་འདི་ད་ལས་ཀ་ནས་ཕུད་ཡ་འདྲ་པོ་བྱས། ད་ང་རང་ཚོ་བོད་པ་ཡི་དཔེ་བཞག་པས་ན་སྐྱབས་བཅོལ་བ་གཅིག་སླེབས་པས་ཨི་མི་གྷི་རེན་གཅིག་སླེབས་དུས་ག་ལ་ཨ་རི་གི་ཁྲིམས་དང་ཐོབ་ཐང་དེ་ཧ་མ་གོ་མཁན་མང་ཆེ་ལ་ཡུ་ནི་ཡན་གྱི་རྒྱབ་སྐྱོར་ཡོད་དུས་ག་ལ་ཁོ་རང་ཚོ་ལ་ལས་ཀ་མེད་པ་བྱས་ཐོབ་ཐང་དེ་ཡག་ག་རག་ཡ། ཁོ་རང་ཚོ་སློབ་སྦྱོང་དང་རྒྱབ་སྐྱོར་ཡག་པོ་ཡོད། རེད་རེད་རེད། ད་གི་ལས་ཀ་བྱེད་མཁན་དེ་ཚོ་གི་སྒྲིག་འཛུགས་ཀྱི་ངོ་བོ་ཅིག་གི་ད་ལྟ་འཇིགས་མེད་རྒན་ལགས་གསུངས་པ་ནང་བཞིན་གི་ད་ལས་ཀ་བྱེད་མཁན་དེ་ཚོ་གི་ཐོབ་ཐང་དང་ཁོ་རང་ཚོ་ག་རེ་ཡོད་པ་དེ་མ་ཤེས་ན་དེ་ཚོགས་པ་ངོས་ནས་ངོ་སྤྲོད་བྱས་དེ་འདྲ་བྱེད་ཐུབ་ཀྱི་ཡོད་རེད་བ། ཨ་ནི་བསྟན་འཛིན་ལགས་འདི་གི་ཨ་མི་རི་ཀ་གི་ད་ལོ་རྒྱུས་ལ་ཕར་ཅིག་ལྟ་དུས་གི་ལ་ཡང་འཛམ་གླིང་དམག་ཆེན་གཉིས་པ་གི་རྗེས་དུ་བ་ནས་ཅིག་ད་ངལ་རྩོལ་པ་ཟེར་ན་རེད། ལས་ཀ་བྱེད་མཁན་དེ་ཚོ་གི་ཐོབ་ཐང་སྲུང་སྐྱོབ་བྱེད་སྒྲིག་འཛུགས་དེ་ཅིག་ཤུགས་ཆེ་རུ་བཏང་བྱུང་བ་འདྲ་བོ་ཅིག་འདུག་དེ་ག་འདྲ་བྱས་ནས་ཡིན་ན། ད་དེ་མེད་འགྲོ། ད་ལྟ་ཐོག་མར་ང་ཚོ་ཨ་མི་རི་ཀའི་ནང་ངལ་རྩོལ་སྒྲིག་འཛུགས་དེ་ཚོ་མང་ཆེ་ལོ་100་ཙམ་སྔོན་ལ་ཤུགས་ཆེ་ལས་རིགས་ཁག་དང་ད་ཅི་ཞུས་པ་ནང་བཞིན་རེད། ཤིང་བཟོ་བྱེད་མཁན་ལ་སོགས་པ། ཨ་ནི་རིམ་པས་རིམ་པས་ཨ་མི་རི་ཀའི་ད་ དབུས་དུ་བ་ལ་ཞིང་པའི་སྐྱིད་སྡུག་དེ་ཚོ་ཤུགས་ཆེན་པོ་ཆགས་ཡོད་ས་རེད། ཁོས་ཞིང་པའི་ལས་འགུལ་ཨ་ནི་ངལ་རྩོལ་པའི་ལས་འགུལ་དེ་ཚོ་ཐོབ་ཐང་རྩོད་ལེན་བྱེད་ཡག་ལ་ཡར་ཕྱིན། འདི་ནས་དམག་ཆེན་གཉིས་པའི་སྐབས་སུ་དུ་བ་ནས་ད་དམག་ཆེན་དང་པོ་རྗེས་ནས་བཟུང་སྟེ་ཨ་མི་རི་ཀའི་ནང་འཛུགས་སྐྲུན་དེ་ཤུགས་ཆེན་པོ་བྱུང་ར། བཟོ་གྲྭ་ཁག་གི་འཛུགས་སྐྲུན་ཐོན་སྐྱེད། འདི་བྱེད་དུས་ཨ་མི་རི་ཀའི་ནང་ལ་ད་ལྟ་ངལ་རྩོལ་པའི་སྒྲིག་འཛུགས་དེ་ཚོ་ཤུགས་ཆེན་པོ་ཆགས་བྱས། དཔེར་ན་ཕལ་ཆེར་ལས་རིགས་ནང་ལ་བསྡད་མཁན་མི་ནང་ལས་བརྒྱ་ཆ་30་40་རྦད་ངལ་རྩོལ་སྒྲིག་འཛུགས་ནང་ལ་བྱས་བྱས། ཨ་མི་རི་ཀའི་ད་དཔལ་འབྱོར་གྱི་རིམ་པ་རབ་བྱས་བཞག་ན་དབུས་ལ་དཀྱིལ་ལ་གནས་པའི་ད་སྤྱི་ཚོགས་ཆེན་པོ་ཆགས་ཡ་དེ་མང་པོ་ཅིག་ངལ་རྩོལ་སྒྲིག་འཛུགས་པའི་གྲུབ་འབྲས་ཐོན་ཡོད་སྲིད་པ་རེད། ད་ཡིན་ནའི་ཨ་མི་རི་ཀའི་ནང་དཀའ་ངལ་ཅིག་ག་རེ་བྱུང་བ་རེད་ཟེར་ན། དམག་ཆེན་གཉིས་པའི་རྗེས་ནས་བཟུང་སྟེ་ཨ་མི་རི་ཀའི་ནང་ད་ཨ་མི་རི་ཀ་དེ་མ་རྩ་ཅན་མ་རྩའི་རིང་ལུགས་ཀྱི་སྤྱི་ཚོགས་ཡིན། རང་དབང་དང་མ་རྩའི་རིང་ལུགས་དེ་གཙོ་བོ་ཡིན་ཟེར་དུས། རང་བཞིན་གྱིས་ངལ་རྩོལ་གྱི་སྒྲིག་འཛུགས་དང་དེ་ཚོ་ལ་ཅིག་སྤྱི་ཚོགས་རིང་ལུགས་རེད། འདུག་ན་གུང་ཁྲན་གྱི་ཕྱོགས་རེད། ཅིག་ཨུ་རུ་སུ་དང་རྒྱ་མིའི་ལུགས་སྲོལ་རེད་མདོག་མདོག་གི་ད་སྐྱོན་འཛུགས་མང་པོ་བྱས་བྱས། ད་ལྟ་འཇིགས་མེད་ལགས་གསུངས་ནང་བཞིན་རེད། འདས་པའི་ལོ་20་ཙམ་ནང་ལ་ངལ་རྩོལ་གྱི་སྒྲིག་འཛུགས་དེ་ཚོ་ནུས་པ་ཞེ་དྲག་ཆག་ཡོད་རེད། ཡིན་ནའི་ད་ཨ་མི་རི་ཀའི་ནང་ལ་ང་ཚོ་བོད་པ་ཚོ་ད་ལས་ཀ་འདྲ་མི་འདྲ་བྱེད་ཀྱི་ཡོད་རེད་བ། ངལ་རྩོལ་སྒྲིག་འཛུགས་ཀྱི་ནང་ལ་ཚོགས་མི་ཡིན་པ་ཅིག་དང་མིན་པ་ཅིག་ལ་ཁྱད་པར་ཆེན་པོ་ཡོད་རེད། ལས་ཀའི་ཐོག་ལ་སྲུང་སྐྱོབ་དང་རྒྱབ་སྐྱོར་ཞེ་དྲག་ཆེན་པོ་ཡོད་རེད། རེད་རེད་རེད། འཇིགས་མེད་རྒྱན་ལགས། ད་ལྟ་ངའི་དྲི་བ་དེ་བྱས་ན། འཛམ་གླིང་དམག་ཆེན་གཉིས་པ་གི་རྗེས་ནས་ད་ལྟ་གི་ད་ངལ་རྩོལ་པ་ཟེར་ན་རེད། ལས་ཀ་བྱེད་མཁན་དེ་ཚོ་གི་སྒྲིག་འཛུགས་དེ་ཤུགས་ཆེ་རུ་གང་འདྲ་ཅིག་བྱས་ནས་བྱུང་བ་རེད། ད་གསར་པ་འདྲ་པོ་ཡིན་པ་ཡིན་ན་ཁོ་རང་ཚོའི་ཐོབ་ཐང་ག་རེ་དགོས་ཀྱི་འདུག་ཁོ་རང་ཚོ་རང་ད་བཟོ་གྲྭ་ཡིན་པ་ཡིན་ན་ཚོང་གཅིག་གི་སྦྱིན་བདག་གི་སྦྱིན་བདག་མཉམ་དུ་བསྡད་ནས་ཁོ་རང་ཚོ་གི་སྐད་ཆ་བཤད་ཀྱི་ཡོད་རེད། ཡིན་རྒྱུ་འདི་འབྲི་ཡ་སྔོན་ལ་ཁོ་རང་ཚོའི་འོས་ཤོག་བླུགས། ང་རང་ཚོ་ལ་ཡུ་ནི་ཡན་དགོས་ཀྱི་འདུག་བརྒྱ་ཆ་50་ལས་མང་ང་རྒྱབ་སྐྱོར་ཡོད། ལབ་ནས་ཁོ་རང་ཚོའི་ཐོབ་ཐང་དེ་འདྲ་རག་གི་ཡོད་རེད། འདི་རག་ཚར་བའི་གཞུག་ལ་ད་ཁོ་རང་ཚོ་གི་ཐོབ་ཐང་ག་རེ་དགོས་ཀྱི་ཡོད་པ་དང་ལས་ཀ་ལ་དཀའ་ངལ་ག་རེ་ཡོད་པ་དེ། འདི་གང་ག་ཁོ་རང་ཚོ་མཉམ་དུ་བསྡད་ནས་ཨིན་ཇི་ལ་ཞུས་པ་ཡིན་ན་ནེ་གོ་ཤི་ཨེཊ་བྱེད་དགོས་ཀྱི་ཡོད་རེད། འདི་གང་ག་རག་ཚར་བའི་གཞུག་ལ་ཡང་མགོ་ནས་འོས་ཤོག་བླུགས། ད་འདི་ང་ཚོ་ཁས་ལེན་འདུག་ལབ་ནས་ལོ་2་རིམ་པ་ལ་འདི་ཁྲིམས་འདི་འདི་འདྲ་སླེབས་ཀྱི་འདུག་ཡོད་རེད་བ་ལ། རེད་རེད་རེད། ད་ད་ལྟ་ཁྱེད་རང་གི་ཕྱག་ལས་གནང་བཞིན་པ་དེ་ན་སྒྲིག་འཛུགས་དེ་ངལ་རྩོལ་མི་དམངས་སྲུང་སྐྱོབ་ཀྱི་སྒྲིག་འཛུགས། ཁྱེད་རང་གི་ཕྱག་ལས་དེ་ངོ་སྤྲོད་མདོར་བསྡུས་ཅིག་བྱེད་ར། ད་ངའི་དེ་ལས་ཀ་དེ་ད་མང་ཆེ་ད་ཆབ་སྲིད་ངོས་ལ་འགྲོ་བསྡད་ཡ་རེད། ད་ད་ལྟ་དེ་ད་མི་ནི་སོ་ཊ་ལ་ཡོད་མཁན་ད་ཨ་རི་ལ་ཡོད་མཁན་སྲིད་དོན་པ་མང་ཆེ་མཉམ་དུ་འབྲེལ་བ་བཞག་དགོས་ཡ། ད་ང་རང་ཚོ་མེམ་བར་ཡུ་ནི་ཡན་ངོས་ནས་དཀའ་ངལ་ག་རེ་ཡོད་པ་ད། ཁྲིམས་ག་རེ་ག་རེ་གསར་པ་བཟོ་དགོས་ཡ་དང་ཁྲིམས་ཡོད་དགོས་དེ་ལ་འགྱུར་བ་ག་རེ་ག་འདྲས་གཏང་དགོས་ཡ། དེའི་ཐོག་ལ་ང་རང་ལས་ཀ་བྱེད་ཡ་དེ་ད་ཤུགས་ཆེ་འགན་དེ་ད་རང་ཡོད་ཨ་ད། ལགས་སོ། བསྟན་འཛིན་ལགས། ད་ངལ་རྩོལ་མི་མང་གི་ཐོབ་ཐང་སྲུང་སྐྱོབ་བྱེད་ཡ་དེ་ཨ་རི་ཙམ་མ་རེད། འཛམ་བུ་གླིང་གི་སྒང་ལ་འདིའི་སྐོར་ལ་ཅིག་ལས་འགུལ་ཅིག་ཡོད་རེད་བ། ད་འདི་འདྲའི་ད་ལྟའི་སྒང་ལ་མང་པོ་ཞིག་གིས་ཨ་རིའི་ནང་ནས་ངལ་རྩོལ་མི་མང་གི་ཐོབ་ཐང་ཉུང་གི་འདུག་དཔེར་ན་ད་ཡོ་རོབ་བྱང་མ་ར་དེ་འདྲའི་ཌེན་མཱག་ར་ཧྥིན་ལན་ཌི་དེ་འདྲའི་ལ་བསྡུར་ཡ་ཡིན་ན་དཔེ་དེ་ཞེ་དྲག་ཆུང་གི་འདུག་དཔེར་ན་ད་སྐྱེས་མ་གཅིག་ག་ཕྲུ་གུ་སྐྱེ་ཡ་ཡིན་ན་ཨ་རིའི་ནང་ནས་གུང་སེང་བདུན་ཕྲག་12་13་ཞིག་མ་གཏོགས་མི་འདུག་བ། ད་ཌེན་མཱག་ར་དེ་འདྲའི་ཡིན་ན་ལོ་1་ར་ཟླ་བ་2་3་དེ་འདྲའི་འདུག་བ། དེ་འདྲའི་སྒང་ནས་ཡིན་ན་ཨ་རི་གི་ད་ལྟ་ཞེ་དྲག་གི་ཉུང་ཉུང་རེད་བ། འདི་ག་འདྲ་བྱས་ནས་བྱུང་གི་ཡོད་ན། ད་འདི་ད་ཅི་ཞུས་པ་ནང་བཞིན་རེད། ངལ་རྩོལ་གྱི་སྒྲིག་འཛུགས་དེ་ཚོས་རྩོད་ལེན་བྱས་བྱས་ཐོག་མ་ནས་ད་ལྟ་བར་དུ་ད་ངལ་རྩོལ་མིའི་ཐོབ་ཐང་ཡིན་རེད། དེ་མེད་ན་ལས་ཀའི་ལྗིད་ཁོག་རེད། དེ་ཚོ་ཚང་མ་ཐོབ་ཐང་ཡག་རུ་ཞེ་དྲག་འགྲོ་ཐུབ་ཡོད་རེད། ད་ཡིན་ནའི་རྩོད་གཞི་དེ་ག་དུས་ཡིན་ནའི་སྤྱི་ཚོགས་ཡར་རྒྱས་འགྲོ་ཡ་ལ་དཔལ་འབྱོར་ཡར་རྒྱས་འགྲོ་དགོས་རེད། དེ་འདྲ་ཡིན་ཙང་མ་རྩའི་རིང་ལུགས་ཀྱི་དེ་ཤུགས་ཆེན་པོ་ལྟ་བ་དེ་འཁྱེར་ཡོང་དུས། ག་ཚད་ཡིན་ནའི་མ་རྩ་ཆེ་རུ་འགྲོ་ཡ་མ་གཞི་མི་ལ་ཐོན་སྐྱེད་ཉུང་རུ་སྤྲད་ཡག་གི་ལྟ་བ་དེ་ཡོད་རེད་བ། དེ་འདྲ་ཡིན་ཙང་ག་དུས་ཡིན་ནའི་དཔེར་ན་ད་ལྟ་ཡིན་ནའི་ཨ་མི་རི་ཀའི་ནང་ལ་ད་ཚོང་གི་སྡེ་ཚན་གཅིག་གིས་བཟོ་གྲྭ་གསར་པ་ཞིག་བརྒྱབ་པ་ཡིན་ན་བརྒྱབ་ཀྱི་ཡོད་རེད། ད་བཟོ་གྲྭ་གསར་པ་དེ་འདྲ་བརྒྱབ་དུས་ད་རྩོད་གཞི་དེ་སླེབས་ཀྱི་ཡོད་རེད། ལས་བྱེད་ཚོས་ངལ་རྩོལ་སྒྲིག་འཛུགས་བཙུགས་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། མ་རྩ་གཏོང་མཁན་ཚོས་ལས་བྱེད་སྒྲིག་འཛུགས་མེད་པའི་ཐོག་ནས། འདི་བར་མཚམས་ལ་མི་སྦྱིན་བདག་དེ་ཚོ་ཡག་པོ་ཡོད་ན་ནི་ཡང་ད་ཁྱེད་རང་ཚོ་ངལ་རྩོལ་སྒྲིག་འཛུགས་མ་བཙུགས། ང་ཚོས་ཁྱེད་རང་ཚོ་དགོས་ཡ་ཚང་མ་སྤྲད་དགོས། འཕྲོད་བསྟེན་གྱི་ཆ་རྐྱེན་རེད། གུང་སེང་ཆ་རྐྱེན་རེད། སྨན་བཅོས་ཆ་ཁྱེད་རང་སྤྲད་དགོས་ཟེར་བྱས་འདུག་ཟེར་བྱས་འགྲོ་གི་རེད། ཁོས་ངལ་རྩོལ་གྱི་སྒྲིག་འཛུགས་ཀྱི་ནུས་པ་དེ་ཕྲ་ལ་ཕྲན་བུ་ཆག་ཡོད་རེད་དེ། ཡང་ངལ་རྩོལ་པའི་ཐོབ་ཐང་དེ་ཚོ་ལ་འདི་ཙམ་གྱིས་ སྐྱོན་ཆེན་པོ་ཕྱིན་ཡོད་མ་རེད་ད་ལྟ། རེད་རེད་རེད། འཇིགས་མེད་རྒྱན་ལགས་དེའི་སྐོར་གསུང་ཡ་སྐད་བས་ག་རེ་བྱས་ནས་ད་བཟོ་གྲྭ་ཡིན་ན་རེད། དེའི་བདག་པོ་ར་དེ་ཚོ་གི་ད་ངལ་རྩོལ་པའི་སྒྲིག་འཛུགས་དེ་ཅིག་བརྩི་གི་མ་བཅུག་པའི་ཐབས་ཤེས་ག་རེ་བྱེད་ཅིག་བ་ཁོ་རང་ཚོ་གྱོང་ག་རེ་རག་གི་ཡོད་རེད། ད་ངས་བཟོ་གྲྭ་གི་སྦྱིན་བདག་དང་ད་འདི་ཚོ་སྦྱིན་བདག་ད་ཨིན་ཇི་ལ་ཞུས་པ་ནི་CEO་ཁོ་ཚོ་ཁོ་རང་ཚོའི་ཐོབ་ཐང་ཆེ་ཐབས་ནས་ད་དཔེ་གཅིག་བཞག་ན་བས་ན་ང་ཚོའི་ད་ཨ་རི་ལ་minimum wage་ལབ་མཁན་འདུག་ག་ལ། གླ་ཆ་ཉུང་མཐའ། གླ་ཆ་ཉུང་མཐའ་དེ་ང་ཚོའི་རྩིས་བརྒྱབ་པས་ན་ཨ་རི་བོ་ལ་ཌོ་ལར་15་ཙམ་ཡོད་རེད་ཚོད་གཅིག་ལ། ཡིན་ནའི་ཤུགས་ཆེ། ཨ་རི་ནུབ་དེ་བ་ཡིན་ཟེར་ན་བས་ན་སྒོར་མོ་5་ལ་ཡང་མང་རག་གི་ཡོད་མ་རེད། ལས་ཀ་བྱེད་མཁན་ཁ་ཤས་སུ་སྒོར་མོ་3་ཙམ་རག་གི་ཡོད་རེད། འདི་འགྱུར་བ་གཏང་དགོས་ཀྱི་འདུག་ད་ང་ཚོས་དཔེ་གཅིག་བཞག་པས་ན། ཇ་པན་ལ་ལུང་པ་ཇ་པན་CEO་ཁོ་རང་ཚོ་ནམ་རྒྱུན་ལས་ཀ་བྱེད་མཁན་ལ་གླ་ཆ་བརྒྱ་ཆ་7་མང་རག་གི་ཡོད་རེད། ཡུ་རོབ་ལ་གཟིགས་གནང་བས་ན་བརྒྱ་ཆ་20་མང་རག་གི་ཡོད་རེད་CEO་ཁོ་ཚོ། ད་ཨ་རི་ལ་གཟིགས་གནང་བས་ན་ལས་ཀ་བྱེད་མཁན་ཁོ་ཚོ་བརྒྱ་ཆ་500་ལས་མང་རག་གི་ཡོད་རེད། ད་འདི་འདྲའི་འགྱུར་བ་ཐེབས་བསྡད་རེད། རེད། ད་CEO་ལབ་དུས་སྒང་ལ་ཅིག་ཁེ་གཉེར་ཚན་པ་ཅིག་ཡོད་ན་དེའི་གི་སྤྱི་ཁྱབ་འགན་འཛིན་དེ་རེད། ད་ཨ་རིའི་ནང་ནས་ད་ལྟ་འཇིགས་མེད་རྒྱན་ལགས་གསུངས་པ་ནང་བཞིན་སྤྱིར་བཏང་གི་ལས་ཀ་བྱེད་མཁན་ཅིག་གི་ལོ་གཅིག་ལ་ད་སྒོར་མོ་ཁྲི་གསུམ་བཞི་བཟོ་གི་ཡོད་ན་ཁོ་རང་ཚོ་གི་ས་ཡ་ལྔ་དྲུག་དེ་འདྲ་བཟོ་གི་ཡོད་རེད་བ། དེ་ཁོ་ཚོ་ག་གླ་ཆ་བཟོ་གི་དེ་ལོང་། བཟོ་གི་དེ་མཚམས་གཅིག་ལ་ཨ་རིའི་ལས་ཀ་བྱེད་མཁན་ལོ་གཅིག་ལ་བཟོ་མཁན་ཁོ་ཚོ་བདུན་ཕྲག་གཅིག་ལ་བཟོ་གི་ཡོད་རེད་ད་ཁོ་རང་ཚོ། ལགས་ལགས་ལགས། དེ་ཚོ་ལ། འདི་རེད། ད་འདི་དེང་སང་ནུབ་ཕྱོགས་ཀྱི་སྐྱོན་ཟེར་ནས་མི་འདུག་ཨ་རིའི་སྤྱི་ཚོགས་སོར་མ་རྩ་རིང་ལུགས་ལ་སྐྱོན་ཆེ་ཤོས་གཅིག་འདི་ལྟ་དགོས་རེད། ལས་བྱེད་ཅིག་ལ་སྒོར་མོ་100་རག་ས་ལ་ཨ་ནི་མགོ་ལ་བསྡད་མཁན་ལ་ཁྲི་ཕྲག་མང་པོ་རག་ཟེར་དེ་དཔེ་ད་ཚད་ལས་བརྒལ་བ་རེད། འདི་འདྲ་ཡིན་ཙང་རྒྱུན་ནས་དེ་སྤྱི་ཚོགས་ལ་ཕན་ཐོགས་ཆེན་པོ་ཡོད་མ་རེད། སྐྱོན་ཆེན་པོ་ཡོད་རེད་ཟེར་མཁན་ཡོད་རེད། ད་ཡིན་ནའི་ཚོང་གི་ལས་ཀ་བྱེད་མཁན་མ་རྩ་བཙུགས་མཁན་དེ་ཚོས་ག་རེ་ཟེར་བ་རེད་ཟེར་ན། མི་འཇོན་པོ་མཁས་པ་ཞིག་སླེབས་པ་ཡིན་ན་ཁོས་མི་བརྒྱ་ཕྲག་སྟོང་ཕྲག་གི་ད་འཚོ་ཐབས་ལ་ཕན་གྱི་ཡོད་རེད། མ་རྩ་གཏོང་མཁན་ལ་ཁེ་བཟང་བཟོ་ཐུབ་ཀྱི་ཡོད་རེད། རྒྱལ་ཁབ་ལ་ཕན་གྱི་ཡོད་རེད། སྤྱི་ཚོགས་ལ་ཕན་གྱི་ཡོད་རེད། ཁོས་མི་དེ་འདྲ་ཞིག་སླེབས་པ་ཡིན་ན་ཁོ་སྟོང་ཕྲག་མ་དགོས་ཁྲི་ཕྲག་ཁ་ཤས་ཤིག་སླེབས་པ་ཡིན་ནའི་སྐྱོན་ཡོད་མ་རེད། མང་ལ་ཕན་ཐོགས་ཆེ་ཡོད་རེད། ད་རྩོད་པ་འདི་བྱེད་དགོས་རེད། ཁོས་ད་དེ་མུ་མཐུད་ནས་རྩོད་པ་དེ་གནས་ཀྱི་རེད་ཟེར། ལགས་སོ། འཇིགས་མེད་ཨོ་རྒྱན་ལགས། ཁྱེད་རང་ད་དེ་སྤྲད་ན་འགྲིག་གི་མི་འདུག་ཟེར་ནས་ད་ལས་ཀ་དེ་བྱེད་ཀྱི་ཡོད་རེད་བ། ཁྱེད་རང་ག་རེ་གསུངས་ཡོད། ད་ངས་འདི་ཐོག་ལ་ང་རང་ཚོས་ངས་འགྲེལ་བཤད་བརྒྱབ་དེ་ག་ལ་མང་ཆེ་ལ། ད་ཨ་རི་གི་སྲིད་འཛིན་ད་སྲིད་འཛིན་ཨོ་བྷ་མ། ཁོ་རང་ལོ་གཅིག་ལ་འབུམ་450། $450,000 ཞུ་གི་རེད་བ། རེད། འབུམ་བཞི་དང་ཕྱེད་ཀ། འབུམ་བཞི་ཁྲི་འདི་རག་གི་ཡོད་རེད། ད་བཟོ་གྲྭ་གཅིག་གི་འགན་འཁྱེར་མཁན་དང་ལུང་པ་གཅིག་གི་འགན་འཁྱེར་མཁན་གྱི་གླ་ཆ་ཁྱད་པར་དེ་འདྲ་ཡོད་རེད་ཟེར་བ། ཁོ་རང་ཚོ་གཅིག་ལས་ཀ་བྱེད་དུས་ག་ལ་མི་ལི་ཡོན་ཉུང་ཤོས་ལ་མི་ལི་ཡོན་5་ཙམ་རག་གི་ཡོད་རེད་ཁོ་རང་ཚོ། རེད། ད་ཨ་རིའི་སྲིད་འཛིན་ལ་ལས་ཀ་གལ་ཆེ་ལོ་ས་ཡ་ལྔ། ཨ་རིའི་སྲིད་འཛིན་ལ་ལས་ཀ་གལ་ཆེ་དང་ལས་ཀ་མང་བ་བྱེད་དགོས་ཀྱི་ཡོད་ན་ལབ་ནས་དེ་མི་མང་མཉམ་དུ་སྐད་ཆ་བཤད་དུས་ག་ལ་མི་མང་རྒྱབ་སྐྱོར་མང་པོ་བྱེད་ཀྱི་ཡོད་རེད། ད་དེའི་ཐོག་ལ་ཁོང་ཚོ་གླ་ཆ་ཞེ་པོ་མང་པོ་འདུག་ཟེར་ནས། ལགས་སོ། ཨ་ནི་འཇིགས་མེད་རྒྱན་ལགས། ད་ད་ལྟ་གི་ངལ་རྩོལ་པའི་སྒྲིག་འཛུགས་འདི་གི་ཨ་མེ་རི་ཀ་གི་ཆབ་སྲིད་ནང་ཡང་ཤུགས་རྐྱེན་ཅིག་གི་ནུས་པ་ཅིག་ཐོན་བཞིན་པ་རེད་བ། ཅིག་ཆབ་སྲིད་ཀྱི་ང་ཕར་ལྟ་དུས་སྒང་ལ། རྩ་བའི་ཆ་ནས་ངལ་རྩོལ་པའི་སྒྲིག་འཛུགས་དེ་གི་ཅིག་རྒྱབ་སྐྱོར་བྱེད་ས་དེ་ན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཉིས་ཀ་བྱས་ན་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཅིག་ཡོད་པ་ཅིག་ག་དུས་ཡིན་ན་ཡོང་བསྡད་ཀྱི་འདུག་དེ་ག་འདྲ་བྱས་ནས་བྱུང་གི་ཡོད་རེད། ཨོ། བརྒྱ་ཆ་100་དམངས་གཙོ་ཚོགས་པ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་ཟེར་ནས་ཡོད་མ་རེད་བ་ལ། ད་ང་ཚོས་ག་རེ་བྱེད་ཀྱི་རེད། སྲིད་དོན་པ་སུ་ལས་ཀ་བྱེད་མཁན་གྱི་ད་ཁྲིམས་དང་འདིའི་ཐོག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ན་ཁོང་ཚོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ང་ཚོ་མི་ནི་སོ་ཊ་ལ་དཔེ་བཞག་པ་ཡིན་ན་སྤྱི་མཐུན་ཚོགས་པ་གི་སྲིད་དོན་པ་ཁ་ཤས་ལ་ང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡོད་ནམ་རྒྱུན་ནས་རེད་བ་ལ། ད་ཡང་ཨ་རི་གི་ད་སྲིད་འཛིན་ཐོག་ལ་གཟིགས་ན་མེད་ན་ད་ཌོ་ནལ་ཊམ་གྱིས་ཨ་རི་ལ་ཡུ་ནི་ཡན་རྦད་མེད་པ་བཟོ་གི་ཡིན་ཟེར་ནས་ཁོ་རང་གི་ཁས་དེ་འདྲ་ལེན་ཡོད་རེད། ད་འདི་སོང་ནས་ལྕམ་ཧི་ལ་རི་ཀི་ལིན་ཊོན་ལ་རྒྱབ་སྐྱོར་བྱེད་དགོས་ཡ་འདི་ང་རང་ཚོའི་ཐོག་ནས་ལས་ཀའི་ཐོག་ནས་རང་གལ་ཆེན་པོ་ཆགས་ཡོད་རེད། ལགས་སོ། ཨ་ནི་ད་ད་ཐེངས་ཀྱི་སྲིད་འཛིན་འོས་འདེམས་གཅིག་པུ་མ་རེད་བ། རྩ་བའི་ཆ་ནས་ཅིག་ངལ་རྩོལ་པའི་སྒྲིག་འཛུགས་དེ་གི་ཅིག་མང་གཙོ་ཚོགས་པ་རྒྱབ་སྐྱོར་བྱེད་ཀྱི་ཡོད་འདྲ་བོ་ཅིག་ད་ངས་དེ་འདྲ་ཞིག་མཐོང་སོང་། དེ་དེ་རེད། དེ་ཏག་ཏག་བསྡད་ཀྱི་ཡོད་ན་ག་འདྲ་ཞིག་ནས་བྱུང་དགོས་ན། དེ་རེད། དེ་སྤྱིར་བཏང་དམངས་གཙོ་ཚོགས་པའི་ད་ལྟ་བ་ཟེར་ནས་མི་འདུག་ཕྲན་བུ་ལྟ་བ་གུ་ཡངས་ང་དཔལ་འབྱོར་ཇི་ལྟར་ཐོག་ལ་ད་སྤྱི་ཚོགས་རིང་ལུགས་ཀྱི་ཕྱོགས་ལ་ཏོག་ཙམ་ཉེ་བ། ངལ་རྩོལ་མི་མང་ལ་ཏོག་ཙམ་དོ་སྣང་ཆེ་སུ་ཡོད་རེད། སྤྱི་མཐུན་ཚོགས་པ་དེ་ཤུགས་ཆེ་ལྟ་བ་རྙིང་ཞེན་རུ་སོང་ཙང་མ་རྩ་ཅན། ཨ་ནི་མ་རྩའི་རིང་ལུགས་ཟེར་ཏེ་ལྟ་བ་ཏོག་ཙམ་མཁྲེགས་སུ་ཡོད་རེད། ཁོ་དེ་འདྲ་ཡིན་ཙང་འདི་བྱེད་དགོས་རེད་བསམ་གྱི་འདུག་ འདིའི་ཐོག་ལ་དམངས་གཙོའི་ཚོགས་པ་འདིའི་ནང་ལ་ད་ལོ་རྒྱུས་ཀྱི་ཆ་ནས་ཉེ་བའི་ལོ་རྒྱུས་ཆ་ནས་ཤུགས་ཆེན་པོ་ཅིག་ད་རྒྱབ་སྐྱོར་བྱེད་མཁན་ངལ་རྩོལ་ཚོགས་པའི་སྒྲིག་འཛུགས་དེ་ཚོ་ད་ལོ་རྒྱུས་ནང་བྱས་ན་འབྲེལ་བ་ཆད་བྱུང་ཡོད་པ་འདྲ། ཁོ་དེ་རེད་རྐྱེན་རབ་དེ་དེ། ད་རྩ་བའི་ཆ་ནས་དེང་སང་ཨ་མི་རི་ཀ་གི་སྤྱི་ཚོགས་ནང་ན་ད་སྲིད་འཛིན་འོས་འདེམས་ཀྱི་ལས་གཞི་ཅིག་འགྲོ་བཞིན་པ་རེད་བ། ཤུགས་ཆེན་པོ་འགྲོ་བཞིན་པ་རེད་དེ་ར། ཨ་ནི་ད་སྲིད་འཛིན་འོས་མི་དེ་ཚོ་ས་གནས་གང་ག་སོན་བྱས་ནས་ཆབ་སྲིད་པ་ཡིན་ན་རེད། ཨ་ནི་ངལ་རྩོལ་མི་མང་གི་སྒྲིག་འཛུགས་ཚོགས་པ་དེ་འདྲ་ལ་ཐུག་བྱས་ནས་ད་རྒྱབ་སྐྱོར་རག་ཡ་ཐབས་ཤེས་བྱེད་ཀྱི་ཡོད་རེད། ཨ་ནི་ཉེ་ཆར་ཡིན་ན་ད་མང་གཙོ་ཚོགས་པ་གི་སྲིད་འཛིན་འོས་མི་ལྕམ་ཧི་ལི་རི་ཁི་ལིན་ཏོན་ཡིན་ན་ཨ་ནི་འཇིགས་མེད་ཡེ་རྒྱལ་ལགས་ཁྱེད་རང་ཐེངས་ཁ་ཤས་ཅིག་ཐུག་ཤག་ཨ་ནི་ཁོ་རང་གིས་ཅིག་དངོས་གནས་ད་ངལ་རྩོལ་མི་མང་ང་ཁོ་མོ་རང་གིས་ག་རེ་བྱས་ནས་ཕན་ཐོགས་ཀྱི་རེད། ཨ་ནི་ཁྱེད་རང་མཇལ་དུས་སྒང་ལ་ཅིག་བོད་དོན་གྱི་སྐོར་ལ་དེ་འདྲའི་ཅིག་བཀའ་མོལ་བྱས་དེ་འདྲའི་བྱུང་སོང་ངས། ལགས། ད་ཁོ་རང་ལ་ཐེངས་མ་གསུམ་མཇལ། ཐེངས་མ་གཅིག་བོད་དོན་ཐོག་ལ་རང་བཀའ་མོལ་ཞུ་ཡ་རག་སོང་། ཁོ་རང་གིས་ཞུ་ཡ་དེ་དངོས་གནས་བོད་དོན་ཐོག་ལ་ཁོ་རང་གང་ག་མཁྱེན་གནང་གི་འདུག་ཁོ་རང་གིས་དམིགས་བསལ་གསུངས་སོང་། ད་ཕ་བོད་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུ་ག་ཡ་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད་གསུངས་ནས་དམིགས་བསལ་ཁོ་རང་གིས་གསུངས་སོང་། ཨ་ནི་སྐུ་ལུས་མེ་སྲེག་བཏང་མཁན་དེའི་ཐོག་ལ་ལྕམ་ཧི་ལ་རི་རང་གིས་འདི་བཀག་དགོས་ཡ་ད་ཁྱེད་རང་ཚོ་གི་ལས་ཀ་གཞན་པ་ག་རེ་སྤེལ་དགོས་ཡ་དེ་ཁྱེད་རང་ཚོ་བསམ་བློ་མུ་མཐུད་ནས་བྱེད་རོགས་བྱེད་ལབ་ནས་བོད་དོན་ཐོག་ལ་རྒྱབ་སྐྱོར་ཡོད་པ་དེ་གསུངས་སོང་ཁོ་རང་གིས། ལགས་སོ། ཐུགས་རྗེ་ཆེ། བསྟན་འཛིན་ལགས་དེ་དངོས་གནས་ཅིག་ཆབ་སྲིད་ཀྱི་ཚོགས་པ་གཉིས་ཀྱི་སྒང་ནས་བཤད་ན། ད་བོད་དོན་གྱི་སྒང་ལ་རྩ་བའི་ཆ་ནས་ད་ཚོགས་པ་གཉིས་ཆ་གི་རྒྱབ་སྐྱོར་ཅིག་བྱས་བསྡད་ཀྱི་ཡོད་རེད་བ། ད་ཚོགས་པ་འདི་གི་གཅིག་གི་ནི་འདི་གཅིག་མིན་ནི་གསུང་བ་ཡོད་མ་རེད། བསྟན་འཛིན་ལགས་ཉམས་མྱོང་གི་སྒང་ནས་བལྟས་ན་ག་འདྲ་ཅིག་ཡིན་ན་ཚོགས་པ་གཉིས་ཀྱི་བར་ནས། ད་ཚོགས་པ་གཉིས་ཆ་བོད་དོན་ཐོག་ལ་རྒྱབ་སྐྱོར་ཤུགས་ཆེན་པོ་ཡོད་རེད། ཨ་ནི་ད་ཁོ་རང་ཚོའི་ལྟ་བ་ཆ་ནས་འགྲོ་གི་རེད་བ། ཁོས་ད་ཞིབ་ཕྲ་ཞིབ་ཏུ་ཞུ་ཡ་མི་འདུག་སྟེ། རྙིང་ཞེན་བྱེད་མཁན་སྤྱི་མཐུན་ཚོགས་པ་རུ་ཡིན་ན་ནི་གུང་ཁྲན་གྱི་ལྟ་བ་དང་ཨ་ནི་མི་གཅིག་དབང་འཛིན་གྱི་སྲིད་ཀྱི་ལམ་ལུགས་ད་ཨུ་རུ་སུ་དང་རྒྱ་ནག་སོགས་ལ་དགག་བྱ་ཐོག་ནས་བཤད་དགོས་པ་རེད། དམངས་གཙོ་ཚོགས་པ་ཡིན་ན་ཡང་ཏོག་ཙམ་གུ་ཡངས་ཀྱི་འཛམ་བུ་གླིང་སྤྱི་ལ་ཞི་བདེ་དགོས་ཀྱི་ཡོད་པ། འཛམ་བུ་གླིང་སྤྱི་ལ་འབྲེལ་བ་བཟང་པོ་དགོས་ཀྱི་ཡོད་པ་དེ་འདྲའི་ཆ་ནས་རེད། ཁོ་དེ་འདྲ་ཡིན་ཙང་བོད་པའི་གནས་ཚུལ་ཐོག་ནང་ལ་ད་ཕྱོགས་ཚང་མ་ནས་རྒྱབ་སྐྱོར་ཡོད་རེད། ད་ཡིན་ནའི་བོད་པའི་སྡུག་བསྔལ་འདི་དང་དཀའ་ངལ་འདི་ད་མུ་མཐུད་ནས་ང་ཚོས་བཤད་ཐུབ་ཡ་འདི་གལ་ཆེ་ཤོས་ཆགས་ཀྱི་མེད་འགྲོ། ལགས་སོ། འཇིགས་མེད་རྒྱལ་ལགས། ད་ང་ཚོས་དེ་ངལ་རྩོལ་པའི་ཐོབ་ཐང་སྐོར་སོང་དེ་སྒང་ལ་ཁྱེད་རང་གི་དེ་ལས་ཀ་ཅིག་ཡིན་གྱི་རེད། ད་ང་ཚོ་བོད་ཀྱི་སྤྱི་ཚོགས་ནང་བལྟས་ན་རྒྱ་གར་དུ་བ་ན་ཅིག་བོད་པ་དེ་ཚོ་གི་ཕྲུ་གུ་ཆུང་ཆུང་ལས་ཀ་བསྐུལ་གི་འདུག་ཟེར་དེ་འདྲའི་སྐད་ཆ་མང་པོ་ཡོང་བསྡད་ཀྱི་ཡོད་རེད་བ། ད་བོད་ཀྱི་སྤྱི་ཚོགས་ནང་ལ་ར་ངལ་རྩོལ་པའི་ཐོབ་ཐང་ཅིག་སྲུང་སྐྱོབ་བྱེད་དགོས་ཡ་གི་སྒྲིག་འཛུགས་དང་དེ་འདྲའི་ཅིག་དགོས་ཡ་ཅིག་མཐོང་གི་ཡོད། གོང་དུ་ཅིག་གསལ་པོ་གོ་མ་སོང་། ང་ཚོ་བོད་ཀྱི་སྤྱི་ཚོགས་ནང་ལ་ད་ཕྲུ་གུ་ཆུང་ཆུང་ལས་ཀ་བསྐུལ་གི་ཡོད་པ་དེ་འདྲའི་གི་དཀའ་ངལ་ཅིག་ཡོང་བསྡད་ཀྱི་ཡོད་རེད་བ། ལགས། ཨ་ནི་ངལ་རྩོལ་པ་ལས་ཀ་བྱེད་མཁན་དེ་ཚོ་གི་ཅིག་ཐོབ་ཐང་ལ་སྲུང་སྐྱོབ་བྱེད་མཁན་གི་སྒྲིག་འཛུགས་འདྲ་བོ་དེ་འདྲའི་ཅིག་དགོས་ཀྱི་རེད་བསམ་གི་འདུག་བས། ལགས། ད་དགོས་ཀྱི་ད་ཡོད་རེད། ད་འཛམ་བུ་གླིང་ཁག་ནས་མི་མང་མང་ཆེ་གིས་ཨ་རི་ལ་དེ་འདྲ་བཙུགས་བསྡད་ཡོད་རེད་བ་ལ། ད་ང་ཚོ་མི་ནི་སོ་ཊ་ལ་ག་ཚོད་ཐུབ་ཐུབ་ང་ཚོ་བྱེད་ཀྱི་ཡོད། མི་མང་ལ་ད་ང་རང་ཚོ་སྤྱི་མཐུན་ཚོགས་པ་ལ་ལས་ཀ་གསར་པ་དེ་འདྲ་ད་ཨ་རི་ལ་ཞུས་པ་ན་ཇོབ་ཕེར་ལ་ཞུ་གི་འདུག་ལས་ཀ་གསར་པ་ཐོན་དུས་ལ་ཁོ་རང་ཚོ་གི་ཁྲོམ་འདྲ་པོ་སྟོན། ལས་ཀ་གསར་པ་ཡོད་མི་གང་ག་ལེན་ན་འགྲིག་གི་ཡོད་རེད། དེའི་ཐོག་ལ་ཁོ་རང་ཚོ་གི་ཉམས་མྱོང་མང་པོ་གནང་ཡོད་རེད། ད་ག་ནང་བཞིན་ཨ་རི་སྦུག་ལ་ང་ཚོ་བོད་པ་ཡོད་པའི་མེམ་བར་ཡོད་པའི་ཙམ་ནས་འདིའི་ཐོག་ནས་ད་ཨེམ་པ་ལོའི་མེན་ཊི་ཕོར་སི་ཞུ་གི་ཡོད་རེད་བ། ཨ་རི་ལ་ཁོ་རང་ཚོ་གི་གནས་ཚུལ་དེ་འདྲ་ཧ་གོ་བས་ན་སྤྱི་བཏང་ནས་སྤྱི་ཚོགས་རང་ལ་སླེབས་ནས་ཁོ་རང་ཚོ་གི་འབྲེལ་བ་བྱེད་ཀྱི་ཡོད་རེད། འབྲེལ་བ་ཡོད་པ་ཙམ་ནས་ཁྱེད་རང་ཚོ་ལས་ཀ་དེ་འདྲ་ཅིག་རག་ཡོད་རེད། ལས་ཀ་བྱས་ནས་ཐོབ་ཐང་དེ་འདྲ་དེ་འདྲ་ཡོད་རེད། ཁོ་རང་ཚོས་འགྲེལ་བཤད་རྒྱབ་ཀྱི་ཡོད་རེད། ལགས་སོ། ལགས་ཐུགས་རྗེ་ཆེ། བསྟན་འཛིན་ལགས་དེ་ཡིན་དྲི་བ་གཅིག་པ་ཡིན། ད་དངོས་གནས་བོད་ཀྱི་སྤྱི་ཚོགས་ནང་ནས་ཅིག་ད་ངལ་རྩོལ་པ་ཟེར་ཚང་མ་ངལ་རྩོལ་བྱེད་ཀྱི་ཡོད་པ་དེ་ཅིག་དེ་གི་ནང་མཚམས་མཚམས་མ་ཡང་ངལ་རྩོལ་པ་ལ་ཅིག་ཐོབ་ཐང་མ་རག་ངལ་རྩོལ་པ་ལ་ཅིག་ད་དཀའ་ངལ་འཕྲད་དེ་ནས་གནས་ཚུལ་ཡོང་གི་ཡོད་ར། དེ་ལ་ང་ཚོ་སྤྱི་ཚོགས་ཀྱི་ལྟ་རྟོག་ག་རེ་བྱེད་ཐུབ་ཀྱི་ཡོད་ན། ད་སྤྱི་ཚོགས་ཀྱི་འདི་ནང་ངལ་རྩོལ་སྐྱིད་སྡུག་བཟོ་འདྲ་དང་སྒྲིག་འཛུགས་དེ་ཚོའི་ལས་རིམ་འདི་རིམ་པས་རིམ་པས་བོད་པའི་སྤྱི་ཚོགས་ནང་ཡོང་དགོས་ཀྱི་ཡོད་རེད། ག་རེ་བྱས་ཟེར་ན། སྒྲིག་འཛུགས་ག་འདྲས་བྱས་ནས་སྔ་ཕྱི་མ་ཤེས་ཡང་ཐོབ་ཐང་དང་འདི་འདྲའི་ཐོག་ལ་དྲང་པོ་མ་བྱུང་བ་དང་འདི་འདྲའི་གནས་ཚུལ་མང་པོ་ཡོང་གི་ཡོད་རེད། འདི་འདྲ་ཡིན་ཙང་སྒྲིག་འཛུགས་འདི་འདྲ་ཡོད་ན་མི་ཚང་མའི་ལས་ཀའི་སྲུང་སྐྱོབ་ལ་ཕན་ཐོགས་ཆེན་པོ་ཡོད་རེད་བསམ་གི་འདུག་འདི་རིམ་པས་དགོས་ཀྱི་རེད་བསམ་གི་འདུག་ལགས་སོ། ཐུགས་རྗེ་ཆེ་གནང་། ད་དེ་རིང་དུས་ཚོད་ཀྱི་ངོས་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་བསྟན་འཛིན་ལགས་དང་འཇིགས་མེད་རྒྱལ་ལགས་རྣམ་པ་གཉིས་ཀ་ང་ཚོ་ལས་རིམ་འདི་ནང་ཕེབས་པ་ལ་ཐུགས་རྗེ་ཆེ། ཨ་ནི་རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དམིགས་བསལ་གྱི་ལས་རིམ་འདི་ལ་གསན་གཟིགས་གནང་བར་ཐུགས་རྗེ་ཆེ། ད་བདེ་མོ་བྱོས།